བཀྲ་ཤིས་བདེ་ལེགས། ངའི་མིང་ཚེ་རིང་དཔལ་སྒྲོན་ཡིན། ད་རེས་Parkdale Intercultural Association ལས་ཁུངས་བརྒྱུད་ནས་ངས་ང་རང་ཚོའི་ཨ་ནི་བོད་པ་ཚོ་དགུང་ལོ་བགྲེས་པ་ཚོ་ལ་དང་ནང་མི་ཚོ་ལ་དེ་དྲ་ལམ་འདི་བརྒྱུད་ནས་ཨ་ནི་ཅིག་གནས་ཚུལ་གལ་ཆེན་པོ་ཅིག་ཞུ་དགོས་བསམ་ཟེར་བ། ད་སྔོན་མ་ང་ཚོ་ནད་ཡམས་སྔོན་ལ་ཨ་ནི་ང་རང་ཚོ་དགུང་ལོ་བགྲེས་པ་ཚོ་ལ་འདི་མི་རིགས་བོད་པ་མིན་པའི་མི་རིགས་གཞན་པ་འདི་ང་བོད་པ་ལ་དགའ་བོ་ཡོད། ཁྱེད་རང་ངའི་ཨ་མ་ལགས་འདྲ་བོ་འདུག་ཨ་མ་ལགས་ལོ་ཚད་ཐམས་ཅད་རག་རྟགས་བསྐོར་བ་དང་ཅིག་འདི་བཅོམ་པ་འདི་འདྲ་བྱུང་ཡོད་རེད། ད་འདི་ཡང་ཉེ་ཆར་ཡང་ང་རང་ཚོ་རྒན་འཁོགས་གཉིས་ལ་འདི་བྱུང་ཤག་ར། འདི་འདྲས་ཀྱི་ད་འདི་འདྲས་ཀྱི་མ་ཡོང་ཡ་དང་ཨ་ནི་སྔོན་འགོག་ཐོག་ལ་ངས་ད་རེས་དྲ་ལམ་འདི་བེད་སྤྱོད་ཡག་པོ་ཞིག་བཏང་ནས་ཨ་ནི་གང་ད་ཕར་ཚུར་ལམ་སྟོན་བྱུང་ན་ཁྱབ་བསྒྲགས་གང་མང་མང་ཅིག་བྱུང་ན་བསམ་ནས་ཨ་ནི་ངེད་ཀྱིས་འདི་བརྙན་ཐུང་ཐུང་ཐུང་ཅིག་བཟོ་གི་ཡོད། ཨ་ནི་ཕར་ཚུར་ཅིག་སོ་སོ་གི་ཉེ་འགྲམ་ལ་དགུང་ལོ་བགྲེས་པ་དང་རྒན་འཁོགས་བཞུགས་མཁན་ཡོད་པ་ཡིན་ན་རེད། སོ་སོ་གཟིམ་ཤག་ལ་ཡོད་པ་ཡིན་ན་རེད། ཨ་ནི་ཕར་ཚུར་ཡིན་གཅིག་མིན་གཅིག་ལན་འདི་བཏང་གནང་རོགས་གནང་ཞུ་ཡ་ཡིན། ད་ང་རང་ཚོ་ཡི་personal space འདི་མགོ་ཚོས་དགོས་པ་དཔེ་གལ་ཆེན་པོ་རེད། ད་གང་ཡིན་ཟེར་ན་སོ་སོ་གི་ལག་པ་བརྐྱང་གི་རེད་བ། ལག་པ་བརྐྱངས་ནས་ཐིག་ཚད་འདིའི་ནང་ལོགས་ལ་ཨ་ནི་མི་གཅིག་རྦད་ཨུ་ཚུགས་བརྒྱབ་ནས་འཛུལ་ཡོང་ཅིག་སོ་སོའི་ནང་མི་མེད་པ་གཉེན་ཚན་མེད་པ་ངོ་ཤེས་ཀྱི་མེད་པ་དེ་འདྲ་ཅིག་འཛུལ་ཡོང་ཅིག་ཐམ་ཀ་ཅིག་བྱེད་ཁ་བྱེད་ཀྱི་འདུག་ན་ཨ་ནི་དེ་ཉེན་ཁ་ཆེན་པོ་རེད། ཨ་ནི་སོ་སོའི་ངོས་ནས་དོགས་ཟོན་གནང་དགོས་རེད། དེ་སོ་སོ་རྒྱང་རིང་ཙམ་ཞུ་ཡས་དང་ཕར་ཚུར་ཕེབས་ཡས་དེ་གལ་ཆེན་པོ་རེད་ཞུ་ཡས་ཡིན། ཨིན་དེ་གི་མི་གཅིག་ཡོང་ནས་ཁྱེད་ཨ་མ་ལགས་ངའི་ཨ་མ་ལགས་འདྲ་བོ་འདུག་ང་བོད་པ་ལ་དགའ་བོ་ཡོད། རྒྱང་རིང་ཙམ་ནས་གསུང་གི་ཡོད་ན། ཨ་ནི་མཐུན་སྒྲིལ་ཐོག་ལ་དེ་འདྲ་གསུང་གི་ཡོད་ན་བཀའ་མོལ་གནང་ན་ཁྱད་པར་ཡོད་མ་རེད། ནི་ད་ཨིན་དེ་གི་རྦད་དེ་ཚུར་འཛུལ་སོ་སོ་ལའང་ཐམས་ཅད་ཞེ་པོ་ཅིག་ཨིན་དེ་བྱེད་ཀྱི་འདུག་ན་ཨ་ནི་དེ་ཉེན་ཁ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་ཡང་ཕར་ཚུར་ཐད་རེས་བཙལ་ཨ་ནི་ཁོང་ཚོ་གི་ཡང་སོ་སོ་སྲོག་ལ་ཉེན་ཁ་ཆེ་ཡ་དང་སོ་སོ་ལ་རྨས་སྐྱོན་ཡོང་ཡ་ཉེན་ཁ་ཡོད་རེད། དེ་འདྲ་ཞུ་ཡ་ཡིན། ཨ་ནི་དེ་དོགས་སེལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་འདྲ་བྱུང་བ་ཡིན་ན་ད་ང་རང་ཚོ་ག་འདྲས་བྱེད་དགོས་མེད་ཅེས་ར་དེའི་ཐོག་ཅིག་ཞུ་ཡ་ཡིན། ང་རང་ཚོ་གི་ད་རང་ཞུ་ཡ་ན་ཉེན་རྟོག་པ་མཉམ་པོ་Toronto Police མཉམ་པོ་བཀའ་མོལ་བྱུང་སོང་། ཨ་ནི་911འདི་ང་རང་ཚོ་གི་emergency number བྱས། ད་དེ་འདྲའི་རྨས་སྐྱོན་བྱུང་བ་སྲོག་ལ་ཉེན་ཁ་བྱུང་བ་དང་དེ་འདྲ་བྱུང་བ་ཡིན་ན་911བྱས། མེད་ན་416-808-2222། 416-808-2222དེ་ལ་ཕོན་བཏང་གནང་རོགས་གནང་ར། ད་ང་རང་ཚོ་ཨིན་ཇི་ཤེས་ཀྱི་མེད་པའི་དཀའ་ངལ་ཡོད་སྲིད་པ་རེད། རྒན་འཁོགས་དགུང་ལོ་བགྲེས་པ་མང་པོ་ཅིག་ལ་འདི་ཡོད་རེད་དེ། ད་ཕ་གིར་སྐད་སྒྱུར་ཡོད་རེད། Tibetan no English གསུང་ཐུབ་ན་ཨ་ནི་ཁོང་ཚོ་ལམ་སང་སྐད་སྒྱུར་ལ་མཐུད་བྱས་ཨ་ནི་རི་པོར་ཊི་འདི་བྱེད་ཀྱི་རེད། མར་ལེན་བཞག་གི་རེད། ད་དེ་འདྲའི་ཡང་དངངས་སྐྲག་དེ་འདྲའི་དཀྱིལ་ལ་འདི་ད་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། མཚམས་མཚམས་ཨ་ནི་གཟིམ་ཤག་ལམ་སང་ཕེབས་སོ་སོ་ནང་མི་སྤུ་གུ་ཚོ་དེ་འདྲར་ཞུ་དགོས་རེད། ཨ་ནི་ད་ཞུ་Toronto Police གི་རི་པོར་ཊི་ཡིན་གཅིག་མིན་གཅིག་གནང་རོགས་བྱེད་གསུང་གི་འདུག་གང་ཡིན་ཟེར་ན་ཁོ་རང་ཚོ་ངོས་ནས་དོ་སྣང་ཤུགས་རུ་ཆེ། སྤྱིར་བཏང་ནས་ཨ་ནི་ཉེན་རྟོག་པ་སྐོར་ར་རྒྱག་མཁན་མང་པོ་ཡོད་རེད་དེ། ཡིན་ནའི་ད་དེ་འདྲའི་གི་བྱུང་ས་ས་ཆ་དང་དེ་འདྲའི་བྱུང་ཡོད་ན་ཡང་སྐོར་ར་དེ་ཡང་སེ་རྒྱག་ཡ་དང་ཨ་ནི་དེའི་ཁེ་ཕན་བཟོ་གི་རེད་གསུང་གི་འདུག་ར། ཨ་ནི་ད་ཡང་འདི་བྱུང་སྲིད་པ་རེད། ཡང་ནང་མི་ཚོ་ལ་ཞུ་ཡས་ཅིག་ག་རེ་ཡིན་ཟེར་ན་ནང་མི་དང་གཉེན་ཚན་ཚོ་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ཡོད་ར། Victim shaming ཅིག་ཡོད་ར། ག་རེ་བྱས་ནས་འདི་འཐམ་བཅུག་ཡིན་པས། ག་རེ་བྱས་ནས་སྐད་ཆ་འཁོན་དགོས་རེད། ལྐུགས་པ་འདྲ་ལ་དེ་འདྲས་ཅིག་ཁྱོན་ནས་མ་གསུང་རོགས་གནང་ཞུ་ཡས་ཡིན་ར། Victim shaming འདི་ཁྱོན་ནས་མ་གནང་རོགས་གནང་། ཨ་ནི་ལམ་སྟོན་གནང་ཡ་ལ་འབད་བརྩོན་གནང་རོགས་གནང་ཞུ་ཡས་ཡིན་ར། ཨ་ནི་བྱུང་ན་སྔོན་འགོག་བྱས། མེད་ན་ཨ་ནི་ཡང་ང་ཚོ་བསླབ་བྱ་རྒྱག་ཡ་ནས་ག་རེ་ནས་རྒན་འཁོགས་ཚོ་ལ་ཞུ་དུས་ནང་མི་ཚོ་ལ་ཡང་ཨ་བ་ཚོ་ལ་ཨ་ནི་འཇམ་པོ་བྱས་ནས་ར། ཨ་འདི་དངངས་སྐྲག་ལངས་ཡ་དང་རྫིག་རྫིག་ལངས་ཡ་དང་དེ་འདྲས་རྦད་དེ་ནི་མེན་པ་བྱས། ཨ་ནི་འཇམ་པོའི་ཐོག་ནས་ཨ་ནི་ལམ་སྟོན་ཡག་པོ་གནང་རོགས་གནང་ཞུ་ཡིན། ད་གལ་ཆེ་ཤོས་དེ་གནད་འགག་དེ་ག་རེ་ཐུག་སོང་། རང་སོ་སོ་གི་ཨ་ནི་ཐིག་ཚད་དེ་མགོ་ཚོས་བྱས་ར། སོ་སོའི་ས་ཁུལ་དེ་ག་རེ་ཡིན་མིན་དེ་ནས་མར་ཨ་ནི་མི་སུ་ལ་སྐད་ཆ་བཤད་ནས་ཏོག་ཙམ་ཉེན་ཁ་ཆུང་བ་བྱས། དེ་ནས་ཡང་ཚུར་འཛུལ་ཡོང་ཞིག་འཐམ་ཅིག་བྱེད་ཐུབ་ན་ཨ་ནི་སོ་སོའི་personal space སོ་སོའི་སྒེར་གྱི་ས་ཆ་དེ་ཟ་གི་ཡོད་པ་དང་ཨ་ནི་ཉེན་ཁ་ཡོད་པ་དེ་མགོ་ཚོས་ཡ་དེ་འདི་གལ་ཆེན་པོ་རེད་ཞུ་ཡ་ཡིན། ངས་དྲ་ལམ་འདི་བརྒྱུད་ནས་ཨ་ནི་སྐུ་མཁྱེན་ནང་མི་ཚོ་ཡིན་ནའི་རེད། ཨ་ནི་རྒན་འཁོགས་ཚོ་ཡིན་ནའི་རེད། ཕར་ཚུར་ཨ་ནི་ལན་བཏང་རོགས་གནང་ཞུ་ཡ་ཡིན། ད་ཡང་ཀོ་མེན་ཊི་དེ་འདྲ་བྲིས་མ་གནང་རོགས་གནང་། ཨ་ནི་གང་ཅི་དེ་ང་རང་ཚོ་ཕར་ཚུར་ཁེ་ཕན་ཡོང་ཡ་ཆེད་དུ་དང་ཕར་ཚུར་མཁྱེན་རྟོགས་ཡོང་ཡ་ཆེད་དུ་ཨ་ནི་ཕར་ཚུར་ལན་བཏང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།